སེར་པི་ཡའི་ཞིང་ཆེན་ཀོ་སོ་ཝོ་ཡིས་རང་བཙན་གསལ་བསྒྲགས་བྱེད་རྒྱུའི་ཉེན་བརྡ་གཏོང་བཞིན་པ་འདིས། ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་པའི་ཡུལ་ཁག་དང་ར་ཤི་ཡའི་དབར་ལ་འཁོན་འཛིན་སློང་རྐྱེན་ཞིག་ཏུ་འགྱུར་སྲིད་པའི་ཉེན་ཁ་ཡང་ཡོད་པ་རེད། སེར་པི་ཡའི་སྙིང་ཐིག་ས་གནས་ཞེས་འབོད་སྲོལ་ཡོད་པའི་ཀོ་སོ་ཝོ་ཡིས་སེར་པི་ཡའི་མོས་མཐུན་མེད་པར་ལོགས་སུ་རང་བཙན་གསལ་བསྒྲགས་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ཨ་མི་རི་ཀ་དང་དབྱིན་ཡུལ་དེ་བཞིན་ཡུ་རོབ་ཀྱི་རྒྱལ་ཁབ་ཕལ་ཆེ་བས་ཀོ་སོ་ཝོའི་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མ་ཟད། མགྱོགས་མྱུར་རང་བཙན་ལ་ངོས་འཛིན་བྱེད་རྒྱུའི་འཆར་གཞི་ཞིག་ཀྱང་ཡོད་བཞིན་པ་རེད། ཀོ་སོ་ཝོའི་སྲིད་བློན་གསར་པ་སྐུ་ཞབས་ཧ་ཤིམ་ཐག་ཆི་ཡིས་རང་བཙན་གསལ་བསྒྲགས་བྱེད་རྒྱུའི་དུས་ཚིགས་གཏན་འབེབས་གནང་རྒྱུའི་ཆེད་དུ་ཡུ་རོབ་ཡུལ་ཁག་སྤྱི་མཐུན་དང་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་གཞུང་འབྲེལ་མི་སྣ་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། འོན་ཀྱང་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་རྒྱལ་ཁབ་འགའ་ཞིག་གིས་ཀོ་སོ་ཝོ་ཡིས་རང་ཉིད་ཕྱོགས་གཅིག་རྐྱང་གི་རང་བཙན་གསལ་བསྒྲགས་བྱེད་རྒྱུ་འདིས་རྒྱལ་ནང་དུ་གྲངས་ཉུང་མི་རིགས་ཁ་བྲལ་བ་ཚོར་མིག་ལྟོས་ལམ་སྲོལ་ངན་པ་ཞིག་ཆགས་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཡོས་ལ་ཁན་ཧེག་གིས་ཡུ་རོབ་རྒྱལ་ཁབ་ཚོས་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་གི་ཡོད་པ་རེད། Everybody realizes, even the skeptics. ཚང་མས་འདི་ནི་ཡུ་རོབ་ཀྱི་གནད་དོན་ཅིག་ཡིན་པ་དང་ཡུ་རོབ་སྤྱི་མཐུན་གྱིས་ཐག་གཅོད་བྱེད་དགོས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གནས་ཚུལ་འདི་ང་ཚོའི་སྒོ་འགྲམ་དུ་ཡོད་བཞིན་པ་རེད། ཀོ་སོ་ཝོ་དང་སར་པི་ཡ་གཉིས་མ་འོངས་པར་ཡུ་རོབ་སྤྱི་མཐུན་གྱི་འཐུས་མི་རྒྱལ་ཁབ་ཆགས་རྒྱུ་ཡིན་ཙང་གནད་དོན་འདི་ང་ཚོས་ཐག་གཅོད་བྱེད་དགོས་ངེས་ཅིག་རེད། ཡུ་རོབ་སྤྱི་མཐུན་གྱིས་ཀོ་སོ་ཝོ་རང་བཙན་རྒྱལ་ཁབ་ཞིག་གི་ཕྱོགས་སུ་འཕོ་འགྱུར་བྱེད་རྒྱུ་དེ་ལ་རྒྱབ་སྐྱོར་བྱེད་རྒྱུའི་དོན་དུ་བདེ་འཇགས་ཉེན་རྟོག་པ་དང་ཁྲིམས་ལུགས་ཀྱི་ལས་དོན་མི་སྣ་སོགས་མི་གྲངས་1800་ལྷག་ཙམ་ཞིག་ཆེད་གཏོང་གནང་འཆར་ཡོད་པ་རེད། ཀོ་སོ་ཝོར་ཕྱི་སྲིད་སློབ་གསོ་བྱེད་མཁན་ལས་ཁང་དེའི་འགོ་ཁྲིད་སྐུ་ཞབས་ནེ་ཀོ་ལཱས་ཝའིཊ་གིས་རྒྱལ་ཁབ་འགའ་ཞིག་གིས་ཀོ་སོ་ཝོའི་རང་བཙན་ལ་རྒྱབ་སྐྱོར་བྱེད་རྒྱུར་ཐེ་ཚོམ་བྱེད་ཀྱི་ཡོད་པ་དེས་ཡུ་རོབ་ཀྱི་ཐོག་ལ་འགོག་རྐྱེན་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། Is saying that they will prevent the EU mission. ཡུ་རོབ་སྤྱི་མཐུན་གྱིས་ཀོ་སོ་ཝོའི་ནང་ལ་བདེ་འཇགས་དཔུང་དམག་འགྲེམས་འཇོག་བྱེད་རྒྱུའི་ལས་དོན་དེ་ལ་དགག་བྱ་བྱེད་མཁན་སུ་ཞིག་ཀྱང་ཡོད་མ་རེད། འོན་ཀྱང་སར་པི་ཡ་ཡིས་ར་ཤི་ཡའི་རྒྱབ་སྐྱོར་གྱི་ཐོག་ནས་ཡུ་རོབ་སྤྱི་མཐུན་གྱི་ལས་དོན་དེ་དག་ལ་ཁ་གཏད་ངོ་རྒོལ་བྱེད་ཀྱི་ཡོད་པ་མ་ཟད། ཞི་བདེ་སྲུང་སྐྱོབ་དཔུང་དམག་འགྲེམས་འཇོག་བྱེད་ཐབས་རིགས་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད་པ་རེད། སར་པི་ཡའི་གཞུང་ཚབ་པ་ལྕམ་རོག་སན་ཌ་ནིན་ཅིཆ་གིས། We think that ང་ཚོས་བསམ་ཚུལ་བྱས་ན་ལས་དོན་མི་འདྲ་བ་གཉིས་བརྗེ་ལེན་བྱེད་ཐུབ་རྒྱུའི་ཁྲིམས་ལུགས་ཀྱི་ཐབས་ཤེས་གཅིག་པུ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་གསར་པ་ཞིག་འཇོག་དགོས་པ་དེ་ཡིན་པས། དེ་ལྟར་ད་ལྟ་བྱུང་ཡོད་མ་རེད། Resolution. This has not happened. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀོ་སོ་ཝོའི་ཐོག་ལ་སྟངས་འཛིན་བྱས་ནས་ལོ་ངོ་9་ཙམ་སོང་བའི་རྗེས་སུ། ད་ཆ་ཡུ་རོབ་ཀྱི་ནང་ལ་ཕྱོགས་འགའ་ཞིག་གིས་སར་པི་ཡའི་མི་རིགས་ཀྱི་རྒྱལ་ཞེན་རིང་ལུགས་སླར་གསོ་བྱེད་སྲིད་པའི་འཇིགས་སྣང་བྱེད་བཞིན་པ་དང་། དེ་བཞིན་ཡུ་རོབ་ཡུལ་ཁག་གིས་ཀོ་སོ་ཝོ་འདི་བཞིན་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་འཐུས་མིར་འཛུལ་ཞུགས་བྱེད་རྒྱུའི་ཕྱོགས་སུ་སྣེ་ཁྲིད་བྱེད་བཞིན་པ་དང་དུས་མཉམ་དུ། མངའ་ཁུལ་འདིའི་ནང་ལ་འཁོན་འཁྲུག་མི་ཡོང་བ་བྱེད་རྒྱུར་དོགས་ཟོན་ནན་གཟབ་བྱེད་བཞིན་པ་རེད།